གསན་མཁན་རྣམ་པ་ལྷན་རྒྱས་ལ་ཡ། ད་དེ་རིང་གུས་པས་དོན་གྲུབ་རྒྱལ་གྱི་བརྩམས་ཆོས་ལང་ཚོའི་རྦབ་ཆུ་ཞེས་པ་དེ་གྱེར་འདོན་ཞུ་རྒྱུ་ཡིན་པས། ལྷན་རྒྱས་ནས་ཐུགས་སྤྲོ་པོའི་ངང་གསན་གནང་ཡོང་བ་ཞུ། ལང་ཚོའི་རྦབ་ཆུ། དོན་གྲུབ་རྒྱལ། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་གཟར་པོ་ན། ཆིལ་ཆིལ་དུ་བབས་པའི་རྦབ་ཆུ་རེད། ལྟོས་དང་། ལྦུ་བའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་མདུད། ཟ་འོག་གི་རི་མོ། དབང་པོའི་གཞུ་རིས། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁོར་ཡུག་གིས་བཏང་། ཀྱེ། འདི་ནི་རང་བཞིན་གྱི་རྦབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་འཕྱོར་བའི་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོའི་རྦབ་ཆུ་རེད། འདི་ནི་དུས་རབས་20འི་ལོ་རབས་80འི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། འཐབ་འཛིང་གི་ཉམས་འགྱུར། ལང་ཚོ་ཡི་གླུ་སྒྲ་རེད། ཀྱེ། ཀྱེ། རྦབ་ཆུ་ཡི་ལང་ཚོ་ཡ། ལང་ཚོ་ཡི་རྦབ་ཆུ། ཁྱེད་ལ་འཇིགས་པ་མེད་པའི་སྙིང་སྟོབས་དང་ཞུམ་པ་མེད་པའི་སྤོབས་པ། ཉམས་པ་མེད་པའི་ཟིལ་ཤུགས། འཛད་མཐའ་མེད་པའི་སྟོབས་ཤུགས་འདི་ལྟ་བུ་ཞིག་ཇི་ལྟར་རྒྱས་པ་ཡིན། རེད་ལ། དཔྱིད་གསུམ་ཁ་ནས་བབས་པའི་ཆར་ཆུ། དབྱར་གསུམ་ས་ནས་བརྡོལ་བའི་ཆུ་མིག་སྟོན་གསུམ་སད་དང་སེར་བའི་སྙིང་བཅུད། དགུན་གསུམ་གངས་དང་ཁ་བའི་ཡང་བཅུད། གཞན་ཡང་། གངས་ཆུ་རྫ་ཆུ་གཡའ་ཆུ། ནགས་ཆུ་ན་ཆུ་རི་ཆུ། ལུང་ཆུ་ཕུ་ཆུ་མདའ་ཆུ། མདོར་ན། བཀྲ་ཤིས་པའི་ཆུ། དགེ་ལེགས་འབྱུང་བའི་ཆུ། དོན་གྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་སྟེ། ཆུ་ཕྲན་མི་གཅིག་108། ཆུ་སྣ་མི་གཅིག་ཁྲི་མ་འབུམ། ཁྱེད་ནི། ཁྱེད་ནི་མཐུན་སྒྲིལ་གྱི་ཆུ་ཞིག་ཡིན་པས་གཡང་གཟར་གྱི་བྲག་ལས་བབས་པར་ཕོད། ཁྱེད་ནི་ཡོངས་འདུས་ཀྱི་ཆུ་ཞིག་ཡིན་པས་ངམ་གྲོག་གི་གཡང་ལས་མཆོང་བར་སྤོབས། ཁྱེད་ལ་གསར་བྱུང་གི་ཆུ་སྣ་འདུ་བའི་སྤོབས་པ་དང་ལྡན་པས་ཁྱེད་ཀྱི་བློ་རྒྱ་ཆེ་ཞིང་ལུས་སྟོབས་དར་ལ་ཟིལ་ཤུགས་ཆེ། ཁྱེད་ནི་ཁེངས་པ་སྤངས་ཤིང་དྲེགས་པའི་དྲི་མ་མེད་པས་ཁྱེད་ཀྱི་བཞུར་རྒྱུན་རིང་ལ་འབབ་རྒྱུན་དྲག་ཁྱེད་ལ་སྙིགས་མ་དོར་ཞིང་སྙིང་བཅུད་ཞིབ་པའི་ནུས་པ་དང་ལྡན་པས་ཁྱེད་ཀྱི་ལུས་སེམས་གཙང་ལ་ལང་ཚོའི་དཔལ་ཡོན་རྒྱས། རྦབ་ཆུ་ཡ། ཁྱེད་ནི་ལོ་རྒྱུས་ཀྱི་དཔང་པོ་དང་མ་འོངས་པའི་ལམ་འདྲེན་རེད། ཁྱེད་ཀྱི་དྲི་མ་བྲལ་བའི་ཆུ་ཐིགས་རེ་རེའི་ནང་དུ་གངས་ཅན་བོད་ཀྱི་འཕེལ་འགྲིབ་འཁོད་ཡོད་ལ། ཁྱེད་ཀྱི་ཟེགས་མ་འབབ་པའི་རྡུལ་ཕྲན་རེ་རེའི་ནང་དུ་བསིལ་ལྡན་ཁ་བའི་ལྗོངས་ཀྱི་དར་རྒུད་འདུས་ཡོད། ཁྱེད་མེད་ན། ཁྱེད་མེད་ན་སྒྲ་རིག་པའི་རལ་གྲི་ལ་ངར་ཇི་ལྟར་འདུས། ཁྱེད་མེད་ན་བཟོ་རིག་པའི་ཆུ་གྲི་ལ་རྣོ་ཇི་ལྟར་འཇོག་ཁྱེད་མེད་ན་གསོ་བ་རིག་པའི་ལྗོན་པ་རྒྱས་མི་ཐུབ་ལ། ཚེར་མའི་མེ་ཏོག་དང་ནགས་རིའི་འབྲས་བུའང་སྨིན་མི་སྲིད། གཅིག་བྱས་ན། གཅིག་བྱས་ན་ཁྱེད་ཀྱི་ཆུ་ཤེལ་དང་འདྲ་བའི་སེམས་ལའང་ལོ་རྒྱུས་ཀྱི་རྨ་ཁ་དང་དམག་འཁྲུག་གི་ནད་རྙིང་། རྨོངས་དད་ཀྱི་ཆུ་བུར། རྙིང་ཞེན་གྱི་རྡུལ་ཕྲན་སོགས་མཆིས་ཀྱང་སྲིད་མོད། ཡིན་ན་ཡང་། ཁྱེད་ལ་ལང་ཚོའི་རྔམ་བརྗིད་དང་སྐྱེ་སྟོབས་ཀྱི་དཔལ་དང་ལྡན་པའི་དགུན་གསུམ་གྱི་ཙག་གིས་ཁྱེད་ཀྱི་སེམས། འཁྱག་རོམ་གྱི་སྒྲོམ་དུ་འཇུག་པའི་གོ་སྐབས་ནི་ནམ་ཡང་མ་མཆིས་ལ། རླུང་འཚུབ་ཀྱི་སྤུ་གྲིས་ཁྱེད་ཀྱི་བཞུར་རྒྱུན་ལན་བརྒྱར་གཏུབས་ཀྱང་ཆོད་པའི་ངེས་པ་ནི་དེ་བས་ཀྱང་ག་ལ་ཡོད། རྒྱུ་མཚན་ནི། ཁྱེད་ཀྱི་ཆུ་མགོ་གངས་དང་འབྲེལ་ཞིང་ཁྱེད་ཀྱི་ཆུ་རྔ་རྒྱ་མཚོར་འདྲེས་ཡོད་པའི་ཕྱིར། ཁྱེད་ཀྱིས་ལོ་རྒྱུས་ཀྱི་བཞུར་རྒྱུན་རིང་མོས་ང་ཚོ་ལ་གཟི་བརྗིད་དང་ལ་རྒྱ་གནང་བ་དང་། ཁྱེད་ཀྱི་དུས་རབས་ཀྱི་བཞུར་སྒྲ་སྙན་མོས་ང་ཚོ་ལ་སྐུལ་མ་དང་སྟོབས་ཤུགས་བསྩལ་བྱུང་། གསན་བྱུང་ངམ། རྦབ་ཆུ་ལགས། བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་དྲི་བ་དེ་དག་ཁྱེད་ཀྱིས་གསན་པ་ཨེ་བྱུང་། སྙན་ངག་གི་རྟ་མཆོག་སྐོམ་པས་གདུང་ན་ཇི་ལྟར་བྱ། སྡེབ་སྦྱོར་གྱི་གླང་ཆེན་ཚ་བས་གཙེས་ན་ཇི་ལྟར་བྱ། མངོན་བརྗོད་ཀྱི་སེང་གེ་དྲེགས་པས་གཟིར་ན་ཇི་ལྟར་བྱ། ཟློས་གར་གྱི་བུ་ཆུང་དྭ་ཕྲུག་ཏུ་ལུས་ན་ཇི་ལྟར་བྱ། སྐར་རྩིས་ཀྱི་ཕ་ཤུལ་སྟོང་བར་ལུས་ན་སུ་ཡིས་འཛིན། ཚན་རིག་གི་གཞོན་ནུ་མག་པར་ལུས་ན་བསུ་བ་ཇི་ལྟར་བགྱི། ལག་རྩལ་གྱི་བུ་མོ་བག་མར་བསུ་ན་ཁྱོ་བོ་སུ་ཡིས་བྱ། ལགས་སོ། རྦབ་ཆུ་ལགས། ཁྱེད་ཀྱི་དྭངས་ཤིང་གསལ་ལ་སྙན་ཞིང་འཇེབས་པའི་གླུ་སྒྲ་ལས་བྱུང་བའི་ལན་དེ་དག་ང་ཚོའི་སེམས་སུ་རྡོ་ལ་རི་མོ་བརྐོས་པ་ལྟར་བཟུང་ཡོད། ངོ་མ། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱིས་ད་ལྟའི་ཚབ་བྱེད་མི་རུང་ལ། བ་ཚྭའི་དྲི་དང་འགྲོགས་པའི་ཁ་སང་གིས་དེ་རིང་གི་སྐོམ་པ་ག་ལ་གསོད། རྙེད་པར་དཀའ་བའི་ལོ་རྒྱུས་ཀྱི་བེམ་པོའི་ལུས་པོ་ལ། དུས་དང་མཐུན་པའི་སྲོག་གི་དབང་པོ་མ་ཞུགས་ན། ཡར་རྒྱས་ཀྱི་འཕར་རྩ་ལྡིང་མི་སྲིད་ལ། སྔོན་ཐོན་གྱི་སྙིང་ཁྲག་རྒྱུག་མི་ཐུབ་ཅིང་། མདུན་སྐྱོད་ཀྱི་གོམ་པ་ནི་དེ་བས་ཀྱང་ངོ་། ཀ་ཡེ། རྦབ་ཆུ་ལགས། ཁྱེད་ཀྱི་ཆིལ་ཆིལ་གཡོ་བའི་རླབས་ཕྲེང་དང་ལང་ལོང་འཐོར་བའི་ཟེགས་མ་ལས་ང་ཚ་སྟེ། བོད་གངས་ཅན་གྱི་མི་རབས་གསར་པའི་སྟོབས་ཤུགས་མཚོན་པ་དང་། ཁྱེད་ཀྱི་ཤང་ཤང་འབབ་པའི་ཆུ་རྒྱུན་དང་འུར་འུར་བཞུར་བའི་ཆུ་སྒྲ་ལས་ང་ཚོ་སྟེ། བོད་གངས་ཅན་གྱི་མི་རབས་གསར་པའི་ཕུགས་བསམ་མངོན་འདུག་རྙིང་ཞེན། བག་འཁུམས། རྨོངས་དད། ལེ་ལོ། ང་ཚོའི་མི་རབས་འདིར་འཇུག་ཡུལ་གཏན་ནས་མེད། རྗེས་ལུས། ཀླ་ཀློ། མུན་ནག་ལོག་སྤྱོད། ང་ཚོའི་དུས་རབས་འདིར་གནས་ས་ཡེ་ནས་མེད། རྦབ་ཆུ་ཡ། རྦབ་ཆུ། ང་ཚོའི་སེམས་ནི་ཁྱེད་ཀྱི་འགྲོས་དང་བསྟུན་ནས་གཡོ་བ་དང་། ང་ཚོའི་ཁྲག་ཀྱང་ཁྱེད་ཀྱི་རྒྱུན་དང་འགྲོགས་ནས་བཞུར་གྱིན་ཡོད། མ་འོངས་པའི་ལམ་ཁར། ཀྱག་ཀྱོག་སྔར་ལས་ཆེ་ན་ཡང་། བོད་ཀྱི་གཞོན་ནུ་རྣམས་འཇིགས་པའི་གོ་སྐབས་བྲལ་ཞིང་། ང་ཚོས་རང་རེའི་མི་རིགས་འདིར་མདུན་སྐྱོད་ཀྱི་ལམ་གསར་པ་ཞིག་འབྱེད་ངེས་ཡིན། ལྟོས་དང་། གྲལ་འགྲིག་པའི་རུ་དཔུང་དེ་ནི་བོད་གངས་ཅན་གྱི་མི་རབས་གསར་པ་རེད། ཉོན་དང་། འགྲོས་མཉམ་པའི་གླུ་སྒྲ་དེ་ནི་བོད་གངས་ཅན་གྱི་གཞོན་ནུའི་གོམ་སྒྲ་རེད། འོད་གསལ་གྱི་ལམ་ཆེན། གཟི་བརྗིད་ཀྱི་ལས་འགན། བདེ་སྐྱིད་ཀྱི་འཚོ་བ། འཐབ་འཛིང་གི་གླུ་དབྱངས། རྦབ་ཆུའི་ལང་ཚོ་ལ་ཡལ་བ་མེད་ཅིང་། ལང་ཚོའི་རྦབ་ཆུ་ནི་དེ་བས་ཀྱང་ཉམས་པ་མེད། འདི་ནི་བོད་གངས་ཅན་གྱི་གཞོན་རབས་རྣམས་ཀྱི་ངག་ལས་བྱུང་བའི་ལང་ཚོའི་རྦབ་ཆུ་རེད། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་སེམས་ན་བབས་པའི་ལང་ཚོའི་རྦབ་ཆུ་རེད། ལགས་སོ། གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་། དེ་རིང་གི་མཚམས་ལ་ཡང་གུས་པས་གྱེར་འདོན་ཞུས་པ་དེ་དེ་ནས་མཚམས་འཇོག་ཞུ་གི་ཡིན། གུས་པ་གྱེར་འདོན་ཞུ་མཁན་ཨ་ནི་དྲ་མིང་ལ་ཡང་གངས་སྣོན་པ་ཞུ་གི་ཡོད། ཐུགས་རྗེ་ཆེ།